ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་ང་ག་རེ་བཟོས་ཡིན་ལབ་ན་ཡང་ཞོགས་ཇ། ནམ་རྒྱུན་ཡིན་ན་བག་ལེབ་ལབ་མིན་ན་ཨོ་ཊི་སི་འདྲ་བཟོས་ཡོད། དེ་རིང་ང་ག་རེ་བཟོས་ཡིན་ལབ་ན་དེ་རིང་དམིགས་བསལ་ཅིག་བཟོས་ཡིན། ང་རང་ཚོ་ལྷོ་ཕྱོགས་ཀྱི་ཨིཌ་ལི་བཟོས་ཡིན། ཨིཌ་ལི་ད་ལྟ་སྐར་མ་5་ཉར་བ་ལ་ས་སྐར་མ་5་ཉར་ཡིན་ཏེ། ད་ནམ་ལ་བསམ་ས་ཨིཌ་ལི་བཟོས་ས་དེ་དོ། ཁ་སང་རང་ཉོས་མ་ཡིན་ཨིཌ་ལི་བཟོས་ས་ནི་འདི་ཡོད། ཡ་ཡ་ད་འགོ་བཙུགས་ར། ད་སྐར་མ་5་དེ་བཞག་ཚར་ཡ། ག་འདྲ་བྱས་ཡོད་ན་ཧ་གོ་མ་སོང་ད། ད་འདི་ཨིཌ་ལི་འདི་བཙུགས་ས་ཡིན། འདི་ཁ་གཅོད་རྒྱག་སྐར་མ་15་བཞག་ཡ་རེད། ཨིཌ་ལི་12་མ་ཆ་མ་སོང་ཡ། 12་ནི་ཡ། ལྔ་རེ་གཅིག་ང་ར་ཟན་ཡ། ལྷག་མ་ས་ཡ། ཨ་ནི་འོ་འདི་མགོ་ནས་བཞིན་བཙུགས་ཡིན་པ་ཨིཌ་ལི་ཡ། འོ་འདི་ད་ཡ་ད་ང་ཕྱི་ཁྲ་ཁྲུ་བྱེད་དུ་ཡ། མགྱོགས་མགྱོགས་བྱེད་ན་མ་གཏོགས་ད། ད་ཨིཌ་ལི་བཟོས་ཚར་སོང་ཅཊ་ནི་དེ། ཝའོ་ད་ང་ཡིད་འགྲོ་ཡིན། ངས་ཡ་འདི་ཅཊ་ནི་འདི་ལག་པ་ཁེངས་འགྲོ་དེ་ཡ། སྟོད་པའི་ནང་བླུགས་ན་ཡ་བུད་ཡ་རེ་ཞོན་འདི་ཡ་ལག་པ་ཁེངས་འགྲོ་དེ། ད་ང་ཡ་ཕྱི་དྲགས་མགྱོགས་མགྱོགས་འགྲོ་ན་མ་གཏོགས། བའི་ཚང་མ་ལོ། ཨ་ནི་རྗེས་ལ་མཇལ་ཡོང་། अभी नीलू टेस्ट करेगा मेरा इडली। नीलू, टेस्ट करो ना थोड़ा। बहुत अच्छा है। नहीं खाया, बोल रहा है बहुत अच्छा। अब मिले खा लो। खाने से पता चलेगा ना। अब झूठ बोल रहा है ना। अच्छा बनाया? अच्छा बना, सच में बहुत अच्छा बना है। अच्छा बनाया? बहुत टेस्टी बना है, सच में। बहुत thank you. अभी नीलू टेस्ट करो। नहीं, हो गया। हाँ, थोड़ा सा करो। अब हो गया। नीलू, वीडियो लगा रहे हैं ना, इसलिए आप शर्म आ रहे हैं ना। अभी वैसे खाया ना, कैसे लगा आपको? बहुत अच्छा। མོ་བི་ཌིའོ་རྒྱག་ཡ་ནི་ངོ་ཚ་དོ་ཨ་ནི་མོ་འདི་གི། ཡ་ཡ། निशा तो बहुत पसंद आया है ना? बहुत पसंद आया, बहुत अच्छा बनाया। दुकान तो मुझे भी आया। ये तो नहीं बताएगा, सीक्रेट है। अब बनाएगा घर में। ये तो है ना, इजी है चटनी है ना, कोकोनट चाहिए और ये वाला कुछ है ना, बादाम रोज, दाल चना जैसा एक है ना, वो वाला चाहिए, कोकोनट चाहिए और मिर्ची है ना, मिर्ची, ग्रीन चिली है ना, वो वाला चाहिए और लहसुन, लहसुन चाहिए और ग्राइंड करना है। हो गया। चटनी तो इजी है। इडली तो है ना, इडली तो बहुत, इससे भी इजी है इडली। इडली तो है ना, वहाँ है ना, खरे, दाशो में मिल जाएगा, रेडीमेड का है ना, ये पाउडर मिल जाएगा, उसके इडली पाउडर बोलो। इडली पाउडर। इसमें पाउडर चावल का होता है ना? हाँ, और उसके अंदर में आपको बेकिंग पाउडर थोड़ा डालना है, नमक थोड़ा डालना है और ये करना है, खड़े मिक्स करो और पानी थोड़ा डालो और इडली बनाने वाला है ना, वो बर्तन का अंदर में, हाँ, और पानी थोड़ा डालना है ना, स्टीम करना है। स्टीम करना जैसे मोमो बनाते हैं। हाँ, ऐसा करना है और हो जाए, 15 मिनट के बाद हो गया इडली। नीलू, मेरा इडली आपने बताया नहीं ना। ང་ཚོ་ཡ་ད་ལྟ་ཉིན་གུང་གི་བར་གསེང་རེད། ཨ་ནི་དེ་སྐྱུར་ཏོ་མང་དྲགས་སྐྱེས་ཤག་དེ། དེ་མི་སྐྱེ་བ་དེ། དེ་སྐྱུར་ཏོ་ཡོད་ཞིམ་མདོག་ཁ་པོ་འདུག་དེ་ད། དེ་ཝ། དེ་གང་ད་ད། དེ་སོང་བ། ཞིམ་པོ་ཁོ་ནས་ཟའོ། ཟས་པས། ཨོ་ཟས། དེ་ཞིམ་མདོག་རེད་དེ། ཆེ་དེ་ཟའོ། གང་ཚང་མ་ཆེན་པོ་རེད་དེ། ཁོ་ག་ཟན་པ། ཨོ། ག་རེ་ཁོ། ག་རེ། དེ། ཝའོ་ཚར། ཚོ་པས། དེ་ཆེ་དེ་ཁྱི་དེ། ཆུང་བ་དེ་ང་ཚོ་སྨན་ནང་བླུགས་རེད་ཆེ། དེ། ཁོ་ཚོ་དེ་ང་ཚོ་སྐྱུར་ཏོ་འདི་ཚོ་སྨན་ནང་བླུགས་གོ། སྨན་ནང་ང་ཚོ་བླུགས་ཡོད་འགྲོ། དེ། སྐྱུར་ཏོ། སྐྱུར་ཏོ། ཨོ་ད་སང་ཉིན་ཚེས་5་ལ་ཟངས་མདོག་རིན་པོ་ཆེ་འཁྲུངས་སྐར་ལ་ཨ་ནི་ཨ་ཅོའི་སྲས་ཊི་པ་ལ་ཅ་ལག་ཁ་ཤས་ཤིག་གཡར་དགོས་འདུག་ལ་ས། ཡང་དེ་ང་ཨ་ཅོའི་སྲས་རོགས་པ་འགྲོ་འདོད་ཡོད། ཊི་པ་ལ་འགྲོ་འདོད་ཡོད། ད་ཊི་པ་ལ་སླེབས་སོང་། ཊི་པ་ལ་ཉི་མ་ཁ་ཤས་རིང་ཕི་ལིམ་ཕེ་སི་ཊི་ཝལ་འགྲོ་འདོད་དོ། ཨ་ནི་ཡུལ་མི་མང་དྲགས་སླེབས་ཤག་ལྟད་མོ་སྟོན་མཁན་ཟ་ཁང་ཆུང་ཆུང་རེ་མང་པོ་བཙུགས་འདུག་ཨ་ཅོའི་སྲས་ང་འདི་ཐུག་པ་ཚ་བོ་ཚོ་ཞིག་བཏུང་ཡིན་པ། འཐེན་ཐུག་ཚ་བོ་བཏུང་ཡིན། ཞིམ་པོ་དཔེ་འདུག་ཁོ་ནང་ལོག་འགྲོ་འདོད་ཡོད། ཨོ་ད་ལྟ་རང་ནང་སླེབས་སོང་། ཨེ་ཁྱགས། འདི་མངར་མོ་མངར་རྐྱང་ད། ཁྱོད་རང་ཁ་ལག་ཁྱེར་རོགས། དེ། བི་རི་ཡ་ནི། འདི་ས། གྲོ་ཡག་དེ་དེ། ཨ་ལས་འདི་ས། འདི་ཁྱེར་སླེབས་ག་རེ། བི་རི་ཡ་ནི་ཁྱེར་སླེབས་རེད། བི་རི་ཡ་ནི་སྒོར་མོ་ག་ཚོད་མི་འགྲོ་འདུག་ཨ། 200། 200་ག་ཚོད། 220་འགྲོ། སྒོར་མོ་300་འདུག་ད། གོང་འོས་ཆུང་པོ་འདུག་ཕ་ལ་ཡ། བི་རི་ཡ་ནི། ང་ལ་དྲན་པ་ཅིག་ཤག་ག་རེ་ང་དེ་ལ་དེ་རིང་སྔོན་ཕྱིན་ན་ང་གཟའ་སྤེན་པ་ཉི་མ་ཡོད་ར། Second Saturday དང་Sunday་ལ་ལས་ཕྱིར་ད་ར། ཡིན་ནའི་ང་ད་ལྟ་ཁ་ཅིག་ནས་ཡིན་ན་སང་ཉིན་འདིར་དོ་ཟངས་མདོག་རིན་པོ་ཆེ་གི་འཁྲུངས་སྐར་རེད་དོ། ཨ་ནི་འོན་ཏེ་ང་དེ་རིང་ཨ་ཅག་རམ་དེ་ག་ལེན་ཡིན། སང་ཉིན་ཁོང་ཚོ་མཛད་སྒོ་དོ། ཨ་ནི་འོན་ཏེ་ང་དེ་ག་ལེན་ཡིན། ཡ་ཡ་ཨ་ནི་ཁ་ལག་ཟ་ད་ཡང་འདྲི་ཤི་ད། དེ་ནི་གཟུགས་པོ་རིང་པོ་འགྲོ་ཆ་ཤི་ད། སྐྲ་སེང་དེ་ཤི་ངས་ཅི། འོ་ཁྱོད་གཉིས་པ་ཁྱོད་དྲན་པ་ཅི་ཤི། དབྱངས་སྒྲོན་གྱི་ཕེ་ཝ་རིཊ་ཅིག་ཁྱི་ཡོད། སྟོད་པའི་དེ་སྔོན་དུ་ལ་དབྱངས་སྒྲོན། དེ་ན་ང་ཤིང་ཚོ་མཐོང་དེ། ག་ལེ་ག་ལེ་སྔོན་མ་ཐུབ། ཨོ། ད་འདོད་ཅིག་ཡོད། ག་ཟེ། མོ་དེ་གོ་ཡ་འོ་དེ་ངེས་ངེས། ད་མོ་ཆེན་པོ་ཆགས་ཚར་འདུག་ཨེ། I like spicy food. ཨ་ལས་འདི་ཚུར་གྱི་ཤ་ནི། ད་ངས་ཚ་ཤོད་ར། ཚུར་གྱི་ཤ། སྒོར་མོ་200་སྤྲད་འདི་བརྒྱ་བརྒྱ་རེད་འདུག་ད། ང་ནི་ཡ་སྒོར་མོ་30་30་རུ་རེད་བསམ་ཟེར་ར། སྒོར་མོ་30་ག་ཕྱིན་ནས་འདི་ནི་མ་ད། ཉོས་ཚར་ཤོད་གཅིག་བལྟས་འདི། པེ་ཤ་མང་པོ་འགྲོ་འགྲོ་ག་རེ་བསམ་ཟེར་ཡ། གཅིག་བལྟས་འདི་སྒོར་མོ་100་100་རེད་ཤིག་ཡ། ཚུར་གྱི་ཤ་ཁྱོད་ཡ་སི་པའི་སི་ལེན་པ། ཚུར་གྱི་ཤ། ང་ནང་ཤིན་ར་མེན་ཡོད། ཤིན་ར་མེན་སྤྲད་འོ་དེ་ཚབ་ལ་ཅི། ཚང་མ་ལས། དེ། ང་དེ་དབྱངས་སྒྲོན་ཞིག་ཁ་ལག་དེ་ཁྱེར་སླེབས་ར། ལམ་ཁ་ལ་ཡ་ཁ་ལག་ང་ཅི་དེ། དེ་ཁུ་བ་དེ་བོས་དེ་ད། གོས་ཐུང་ཁ་སང་གསར་པ་གསར་རྐྱང་ངེད་ཀྱི་མེག་ལོར་ནས་ཉོས་ས་ཁ་སང་འོ་དེ་རེད་ཡ། གོས་ཐུང་ག་ཏིག་བོས་ད་ད། གོས་ཐུང་ཡ། མ་ལས་དེ་ས་བྲ་ན་གི། འོ་འདི་གོས་ཐུང་བཀྲུས་ཡིན་ད་ཡ། འདི་གོས་ཐུང་མགྱོགས་མགྱོགས་བཀྲུས་ན་མ་གཏོགས་ཡ། ལགས་སོ་ཨ་ནི། ཁྱི་ཏིང་ཅི་ས་ནང་ལས་ར་ཡ། ཁ་ས་མ་རེད་གལ་ཏེ་ན། འདྲེ་ནང་ལོགས་ཏིས་མ་ཞིག་མེད་སར་ལྟ། ཟ་ད་ཡང་འདྲེ། ཁ་ཕེ་ད། ཝའོ་ཏག་ཏག་ཁ་སི་ཟ་མེད་ཞིམ་པོ་ད། འདི་འདི་གོ་ས་ས་སང་། ད་ཝེ་ཝེ་ཉི་ང་ཉི་འོང་གོ་ན་ཁ་ལར་ད། ང་དེ་ག་ནས་དྲི་མ་ཞིམ་པོ་འདུག་ད་མི་འདུག་ཨ། ཞིམ་པོ་འདུག་ཡིན་ནའི་ལྷོ་ཕྱོགས་འགྲོ་ད་མི་འདུག་ཡང་འདི་སི་པའི་ཞིམ་པོ་འདུག་སི་པའི་མ་ཤོད། སྟོན་ད་ཉི་མ་ཚོ་ཞིམ་པོ་འདུག་དེང་སང་ཁྱོད་ཁ་ཚོ་ཟེར་ཡོད་ཁྱོད་མང་པོ། ཁ་ ཁ་ཚོང་མང་པོ་མ་ཟ་མ་འདུག་རིག་པ་སྐྱོ་ཆེར་དེ། དངོས་གནས། རེད། ཁ་ཚོང་ཟ་ཡ་མ་མང་པོ། ངས་སྐྱུར་ཏོ་ཁྱོད་ཟ་ན། ང་ཚོ་ཕའི་སྐྱུར་ཏོ་ཁྱོད་ད་དེ་རིང་། སྐྱུར་ཏོ་དེ་དེ་ན་ཡོད་དེ་སྐོ། དེ། སྐྱུར་ཏོ་ཡོད་ཆུང་པོ་སྐྱེས་ཤག་དེ། སྐྱུར་ཏོ་ཟ་ན་ཡོད་ད་སི་ད། དེ། ལགས་སོ་ཚང་མ་ལོ་ཨ་ནི། དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཡང་འགྲོ་སྐད་ཆ་ཞིག་ལབ་ཡ། ལྟ་ད། དེ་ལྟ་ད། ཅིག་ལབ་ད་ཚང་མ་ལོ་ལ་ག་ལབ། ཐུགས་རྗེ་གནང་། Bye, good night. ཚང་མ་ལོ་ཨ་ནི་གཟིམ་འཇག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། གཉིད་བྲོ་སོང་ང་།